འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམིགས་བསལ་གྱི་དམག་འཁྲུག་དེ་དྲག་ཞན་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་དམིགས་བསལ་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་ཨ་ནི་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། ཁ་རྩང་ཕྱི་ཟླ་7པའི་གི་ཚེས་པ་5ཉིན་མོ་དེ་ལ་ཨ་ནི་ར་ཤི་ཡ་གི་ད་དམིགས་བསལ་གྱི་འཕུར་གྲུ་322ཙམ་ཅིག་ད་ཡུ་ཁུ་རེན་གྱི་ས་ཆ་འདྲ་མིན་ལ་བརྒྱབ་ནས་འདི་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་མི་མང་པོ་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འཕུར་གྲུ་མང་ཆེ་བ་འདྲ་ཅིག་ཡིན་ན་ད་ལྟ་ཅིག་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ནུས་མེད་གཏོང་མ་ཐུབ་པ་གི་དེ་འདྲ་གི་ཨ་ནི་ཅིག་དྲག་རྒོལ་དང་མི་མང་པོ་ཤི་རྨས་གཏོང་རྒྱུ་གི་གནས་ཚུལ་དེ་འདྲ་བྱུང་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་རིང་ཕྱི་ཟླ་7པའི་གི་ཚེས་པ་6ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱི་སྒྲ་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ། ད་སྔོན་མ་ཡུ་ཁུ་རེན་གྱི་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ལྟེ་གནས་ཟེར་ན་མི་འདུག་དེ་འདྲ་ལ་དྲག་རྒོལ་བྱས་ནས་གནམ་གྲུ་ཕལ་ཆེར་40ལྷག་ཙམ་ཞིག་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་གི་ལྟེ་གནས་ཀྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་གི་ད་དྲག་རྒོལ་བྱེད་ས་གི་ལྟེ་གནས་དེ་ག་བ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ས་ཆ་དེ་གི་མིང་ལ་བོ་རི་སོ་གླེབ་བིས་ཀི་ལབ་ཡ་དེ་འདྲ་གི་ས་ཆ་ཅིག་འདུག་ར་ཤི་ཡ་ནང་ལོགས། དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་དམག་གི་ལྟེ་གནས་ཡོད་རེད་བ། ཨེར་བེ་སི་ལབ་ཡ། དེའི་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་རེས་ཀྱི་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་ཡིན་ན་གཙོ་བོ་དེ་འཕུར་གྲུ་གི་རིགས་ཡིན་པ་ཟེར་དགོས་ར། འཕུར་གྲུ་དེ་འདྲ་མང་པོ་གི་ཨ་ནི་ཅིག་དམིགས་བསལ་གྱི་དམག་གི་ལྟེ་གནས་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ནང་ལ་དྲག་རྒོལ་བྱས་ནས་དམིགས་བསལ་གྱི་ཁོ་རང་ཚོ་གི་འབར་མདེལ་ཉར་ས་གི་བང་མཛོད་དེ་འདྲ་ཡོད་རེད་བ། དེ་འདྲ་ལ་གཏོར་རྒོལ་ཆེན་པོ་ཐོབ་རྒྱུ་དང་། དམིགས་བསལ་གྱི་ཨ་ནི་ཅིག་གནམ་དམག་སྦྱོང་བརྡར་བྱེད་ས་གི་གནམ་གྲུ་དེ་འདྲ་ཡོད་རེད་བ། ད་དེ་འདྲ་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ། དེ་བཞིན་གྱི་དམིགས་བསལ་གྱི་ད་ལྟ་གི་གནམ་དམག་གི་ལྟེ་གནས་ཁང་འདི་འདྲ་ཡིན་ན། ད་ཆི་ཟེར་གི་རེད་གོ། ཅིག་ར་ཤི་ཡ་གི་དམིགས་བསལ་གྱི་ད་འཐབ་རྒོལ་བྱེད་ས་གི་དམག་གི་གནམ་གྲུ་དེ་འདྲ་མང་པོ་བཟོ་སྐྲུན་བྱེད་ས་ཟེར་གི་རེད་བ། ཡང་ན་ཉར་ས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ལྟེ་གནས་ཨ་མ་དེ་ཡིན་པ་བཤད་བསྡད་ཀྱི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན། Su-34ལབ་ཡ་འདྲ་དང་35 དེ་35S དེ་བཞིན་གྱི་30SM ལབ་ཡ། ད་དེ་འདྲ་གི་དམག་གི་འཐབ་རྒོལ་བྱེད་ས་གི་དམག་གི་གནམ་གྲུ་ཡོད་རེད་བ། ད་དེ་ཚོ་རིགས་བཞག་ས་ཉར་ས་ཟེར་ན་མི་འདུག་ཡོད་ན་མེད་ན་དང་གཙོ་བོ་ལྟེ་གནས་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་འདི་འདྲ་གི་ར་ཤི་ཡ་གི་དམག་གི་ལྟེ་གནས་ལ་དྲག་རྒོལ་བྱེད་རྒྱུ་ཐེངས་མ་གཉིས་པ་དང་། ད་རེས་དེ་གི་ཨ་ནི་དྲག་རྒོལ་ག་ལ་གང་འཚམ་ཅིག་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་དྲག་རྒོལ་བྱེད་དགོས་ཡ་དེ་གི་དམིགས་ཡུལ་འདྲ་ཡིན་ན་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཨ་ནི་གཙོ་བོ་དེ་ར་ཤི་ཡ་གི་ད་གནམ་དམག་གི་ནུས་པ་དེ་ཨ་ནི་ཆི་ཟེར་གི་ཞན་རུ་གཏོང་རྒྱུ་ལ་ཡུ་ཁུ་རེན་གྱི་ཐབས་ཤེས་གཏོང་གི་ཡོད་པ་དང་མཉམ་དུ། ཨ་ནི་ཡུ་ཁུ་རེན་གྱི་དམག་གི་ཐབས་ཇུས་དེ་འདྲ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་དམག་དཔོན་མང་པོ་བསད་རྒྱུ་དང་། ཨ་ནི་དམིགས་བསལ་གྱི་ད་གོ་ལག་སྤྲང་མོ་ཉར་ས་དང་དེ་འདྲ་གི་ལྟེ་གནས་དེ་ཚོ་ལ་གཏོར་རྒོལ་གཏོང་ནས་དེ་ཚོ་ནུས་མེད་གཏོང་རྒྱུ་བྱེད་རྒྱུ་དེ་རེད་འདུག་རེད། དེ་ཡིན་ཙམ་པ་དེ་དམག་གི་ཐབས་ཇུས་གཅིག་གི་ཐོག་ནས་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་རེད་འདུག་རེད། རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ། ཨ་ནི་དམག་ཁྲི་སྟོང་མང་པོ་ཅིག་གི་དམག་དཔོན་དེ་བསད་སོང་བ་ཡིན་ན། ཨ་ནི་དམག་གཞན་པ་དམག་མི་དེ་ཚོ་ཡིན་ན་ཨ་ནི་རང་བཞིན་གྱི་མགོ་བཏགས་ཞུ་ཡ་གི་དེ་འདྲ་གི་དགེ་མཚན་ཆེན་པོ་གཅིག་ཡོད་ནོ་ལེ་རེད། ཨ་ནི་དམིགས་བསལ་གྱི་དམག་གི་གོ་མཚོན་བཟོ་སྐྲུན་བྱེད་ས་དང་། དམིགས་བསལ་གྱི་དམག་གི་ད་ཅི་ཟེར་གི་རེད་གོ། ཅིག་གནམ་དམག་ལྟེ་གནས་ཁང་དེ་འདྲ་ལ་དྲག་རྒོལ་བྱས་ནས་གནམ་དམག་མང་པོ་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་ཆགས་སོང་བ་ཡིན་ན། ཨ་ནི་གནམ་ནང་ལོགས་ནས་གནམ་གྲུ་འཕུར་ཡ་དེ་འདྲ་ད་ཅིག་ཅི་ཟེར་གི་རེད་གོ། མང་པོ་མེད་རྒྱུ་དང་། ཨ་ནི་དེའི་གི་ཅི་ཟེར་གི་རེད་གོ། ད་བར་སྣང་ཁམས་ནས་འབར་མདེལ་དྲག་རྒོལ་བྱེད་རྒྱུ་དེ་ཚོ་ཡིན་ན་གི་ནུས་པ་དེ་འདྲ་ཡིན་ན་རང་བཞིན་གྱི་ཉམས་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་ཙམ་པ་དེ་ཚོ་ཡིན་ན་དམག་གི་ཐབས་ཇུས་ཧ་ཅང་གི་གལ་གནད་ཆེན་པོ་རེད་ནི་དུས། ད་ཡུ་ཁུ་རེན་གྱི་དེ་འདྲ་གི་བེད་སྤྱོད་གཏོང་ནས་ད་རེས་ཨ་ནི་ཐེངས་མ་གཉིས་པ་ར་ཤི་ཡ་གི་དམག་གི་ལྟེ་གནས་ཁང་ལ། དམིགས་བསལ་གྱི་གནམ་དམག་ལྟེ་གནས་ཁང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་རིང་རང་ལ་ཕྱི་ཟླ་7པའི་གི་ཚེས་པ་6ཉིན་མོ་དེ་ལ་ར་ཤི་ཡ་གི་ཤར་དུ་དམིགས་བསལ་གྱི་ཡུ་ཁུ་རེན་གྱི་ས་ཆ་པོ་ཏྲ་ཝ་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་འདི་ཟེར་གི་འདུག་བ། ས་ཆ་འདི་གི་མིང་ལ་ཁི་རང་མ་ཆེ་ནིག་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་དམག་མི་དེ་ཚོ་གསར་འཇུག་བྱེད་ས་གི་ལྟེ་གནས་དེ་འདྲ་ཅིག་འདུག་ཡུ་ཁུ་རེན་གྱི། དེའི་གི་ཨ་ནི་དམིགས་བསལ་གྱི་སྤྱི་ཁྱབ་ལས་ཁུངས་ཡོད་རེད་བ། ཧེཌ་ཁོ་ཊར་སི་ལབ་ཡ། ད་དེ་ལ་ཨ་ནི་ཅིག་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རིང་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཡིན་ན་ཀྱང་ད་ལྟ་ཡུ་ཁུ་རེན་གྱི་གནས་ཚུལ་བཤད་པ་ལྟ་བ་ཡིན་ན་ཨ་ནི་དེའི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་མི་དང་དེ་འདྲ་གང་ཡང་ཤི་རྨས་གཏོང་རྒྱུ་བྱུང་མེད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་དེ་གི་ཉེ་འཁོར་ལ་ཡོད་པའི་གི་ད་མི་མང་བསྡད་ས་གི་མཐོ་ཚད་ཅན་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་དྲག་རྒོལ་ཤུགས་ཆེན་པོ་བྱེད་རེས་བྱས་བསྡད་པ་མ་ཟད་པའི་གི་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ཐོག་ལ་ཆར་པ་བབས་བབས་ནང་བཞིན་གྱི་དེ་འདྲ་གི་དྲག་རྒོལ་དྲག་མོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དེ་བར་དེ་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་མཚོན་ཆ་གཏོང་རྒྱུ་བཀག་ཡོད་པའི་གི་གནད་དོན་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ཝ་ལ་དི་མི་ཕུ་ཊིན་གྱི་དེ་འདྲ་གི་གོ་སྐབས་བཟུང་ནས་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་ས་ཐོག་དེ་ཚོ་ལ་ར་ཤི་ཡ་གི་དམག་གི་དཔུང་འཇུག་དེ་ཇེ་ཆེ་འགྲོ་དུས་དེ་འདྲ་གི་གོ་སྐབས་བཟུང་ནས་ཨ་ནི་ཁོ་རང་གི་ད་ཅིག་ཅི་ཟེར་གི་རེད་གོ། འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་ཇེ་ཆེ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་དུས་ད་ལྟ་ཁོ་གཉིས་བར་གི་དམིགས་བསལ་གྱི་དམག་འཁྲུག་འདི་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་གི་ཐོག་ལས་འགྲོ་བཞིན་པ་མ་ཟད་པའི་གི་ད་ཡུ་ཁུ་རེན་གྱི་ཕྱོགས་ལ་ཆ་མཚོན་པ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་གོ་མཚོན་དེ་ཚོ་ད་བཀག་འགོག་བྱེད་རྒྱུ་རེད། དེ་བཞིན་གྱི་ཁོ་རང་ཚོ་གི་ས་ཆ་མང་པོ་ཡིན་ན་ད་ར་ཤི་ཡ་གི་དམག་དཔུང་གི་ལག་པ་ལ་ཤོར་འགྲོ་རྒྱུ་དང་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ལ་ད་གང་མང་མང་འཛུལ་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས་ད་དེ་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་གི་ཤབ་ཏུ་ད་བསམ་བློ་ཅིག་གཏོང་། དེ་སྔོན་ཡིན་ན་ཡུ་རོབ་རྒྱལ་ཁབ་མང་པོ་གིས་ཨ་མི་རི་ཀ་ལ་རེ་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་ཞུས་ལེ་རེད། མཚོན་ཆ་དེ་ཚོ་གཏོང་རོགས་ཅིག་ཟེར་ནས་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མཚོན་ཆ་དེ་ཚོ་ཕལ་ཆེ་བ་རེད། དེ་ཡིན་ན་ཨ་ནི་ཕོ་ལན་ཌི་ནང་ལ་ཡོད་པ་བཤད་གི་འདུག་བ། དེ་སྔོན་ཚུར་གཏོང་རེད་ཟེར། ཡིན་པ་ཡིན་ནི་ད་ཕི་ལང་གཏོང་ཚར་དུས་ནི་དེ་ནི་ཁོ་རང་ཚོ་གི་སྲིད་ཇུས་འདྲ་དེ་ཡར་མར་འཁྲུག་ནས་ཨ་ནི་བཀག་འགོག་བྱེད་ས་རེད་ཟེར་དེ་བཤད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་ཚོ་ཅིག་ད་གང་མགྱོགས་ཅི་མགྱོགས་ཀྱི་གཏོང་རོགས་མ་བྱས་པ་ཡིན་ན་ད་ཡུ་ཁུ་རེན་གྱི་ད་ལྟ་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་བྱེད་ས་དེ་ཚོ་ཡིན་ན་ཧ་ལས་པ་གི་ཉུང་ཉུང་མ་གཏོགས་མེད་པ། དེ་བཞིན་གྱི་ཕར་འབར་མདེལ་རྒྱག་དགོས་ན་དེ་ཚོ་རེད། དེ་ཡིན་ན་འདང་ངེས་ཤེས་པ་མེད་པའི་གི་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད། དེ་བྱས་དེ་ཡིན་ཙམ་པ་ཨ་མི་རི་ཀ་གཙོས་པའི་གི་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཅིག་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་གི་རོགས་སྐྱོར་མ་བྱས་པ་ཡིན་ན་ད་དམག་དེ་ཅིག་དངོས་གནས་དྲང་གནས་ཀྱི་ཛ་དྲག་ཆེན་པོ་ཉེན་ཁ་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་སླེབས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་གཉིས་བར་གྱི་དམིགས་བསལ་གྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།